གླུ་ལེན། ལེན་ཤེས་ས་མ། དངོས་གནས། དངོས་གནས། ལེན་ཤེས་ས་མི་ད། ཡ་ཡ་ཡ། ཁ་མེད་ཨ་དེ་ཡ། ཁོང་གི་གདོང་ཤེས་གི་རེད་བ་སྒོར་མོ། ཨ་ལ། སྒོར་མོ་གདོང་ཤེས་གི་ཡ་ཡོད་ན་ལག་པ་ཅིག་ཆོག་རྒྱུ་མེད་ན་ང་ཚོ་གཡུག་བཞག་ཨ་ཡོ། རྒྱབ་ལོགས་ཐོ་བ་ལ་ཡོ་ཁོང་གདོང་ཤེས་གི་རེད་བ། ག་དུ། སྒོར་མོ། སྒོར་མོ། ཨོ་འདི་ན་ཡ་ཕེབས་ཤོག་ད། ཨ་ལ། མགུར་གླུ་འདོན་ཤེས་ཚངས་དབྱངས་རྒྱ་མཚོ་མགུར་གླུ་ཟེར་ཡ་འདྲ། འདོན། འདོན་ཤེས་ཀྱི་པ། འདོན་ཤེས་རེད། ཡ་ལག་པ་ཚུར་སྤྲོད་ཤོག་ཡ་འདོན་ཤེས་ཟེར་ཁོང་འདར་དབྱངས་སྒང་དུ་བ་བཞག་དགོས་ནས་བཞག་ཡོང་། ཡག་མོ་འདོན་ཤེས་མ་རེད། ཡག་པོ་འདོན་ཤེས་མ་རེད། དངོས་གནས་འདོན་ཤེས་ནི་ཤེས་ལབ་མ་ཤེས་མ་ཤེས་ཟེར་གི་ཡོད་མ་རེད། མི་ཤེས་ངས། མི་ཤེས། འདོན་ཤེས་རེད་ཤེས་ད། ཤེས་རེད་ཡོ་ལ་སོ་ཟེར་ཡ་ཡིན། ཡ་དང་པོ་ཁོང་ཡིན་ཡ། ཨོ་ཡ། ཡ་ཅི་ཆེ་ན་ལ་ཆེ་ཆུ་དགེ་ཆུ་ཆུ་ན་ཆུ་ཆུ་ད་པོ་ར་ཀྲུ་ངེ་གཉིས་ཆུ་མགོ་གོ་ནས་ལ་ལེ་ཡོང་། ད་ལྟ་ཤ་པ་ཅིག་གོ་མ། ད་ཁོ་ལ་ལན་བཏབ་དགོས་ན། རེད། གོ་མ་ཐག་ངས་ཁོ་ད། ཡ་ཅི་ཆེ་ན་ཆེ་སོང་ཟེར་དགུན་གྱི་ཆུང་ན་ཆུང་སོང་ཟེར་རྟ་ཕོ་རི་ར་ཁྲོ་ངན་ཆུ་མགོ་གོ་ནས་སླེབས་ཡོང་ཟེར། ཡ། ད་ཁྱོད་རང་ཡག་པོ་ཅིག་ལེན་ཤེས་མ་རེད། ཡག་པོ་ལེན་ཤེས་ཀྱི་འདུག་ཡ་ཆུང་ཆེ་ན་ལ་ཆེ་ཡེ་སོང་ཆེ་ཆུང་ཆེ་ན་ལ་ཆེ་ཡེ་སོང་། མ་ཅི་ཨ་མི་ཞ་ཡ་རེ་ཨི་ལ་ཁོ་ཁོ་རེ་ཤེ་སོང་། དཔེ་རེད་སྐད་གྲགས་རེད། ཨོ་ཡ་ཡ། ཆེ་ནི་ཉི་མའི་དཀྱིལ་འཁོར་ང་ནི་ཟླ་བའི་དཀྱིལ་འཁོར་ངེད་གཉིས་ཉི་ཟླ་སྤུན་གཉིས་འཛམ་གླིང་ཡན་གོ་ལ་རྗེས་འགྲོ། ཆུང་ཆུང་ཨ་མའི་སོ་དུས་ཨ་མའི་དྲིན་ལན་མ་བརྗེད། ཨ་མའི་དྲིན་ལན་བརྗེད་ན་ཁྱོད་རང་བུ་ཆུང་མ་རེད། ཆུང་ཆུང་ལུ་གུ་ཚོ་རུ་ཡང་ཆུ་མེད་དུ་དུ་རུ་ཤི་ན་ཁ་ཚ་ཤེས་རུ་སྡུག་ན་ཆུ་མ་ལ་གུ་རུ། བུ་ཆུང་ཐ་བུ་ཆུང་ས་ཐ་ལ་འགྱོ་དུས་བོད་པ་ཡིན་པ་ལ་མ་བརྗེད། བོད་པ་ཡིན་ན་ན་བརྗེད་ན་ཁྱོད་རང་བོད་སྐད་ཀྱི་ཤང་འདི། ཆུ་བོ་ཤ་དེ་རེ་མ་སང་སང་ཆུ་ལི་དེ་མ་སང་ཆུ་བོ་ཨ་ཆི་པ་ཆི་སང་ཆུ་ཤ་ལ་ལ་ཆི་ཡོད། ཆུ། ད་ཡག་པོ་ཅིག་ལེན་ཤེས་མ་ཐག་མ་ལ་ཁ་ནས་མ་ད། ད་ཅི་ལེན་མི་ཤེས་ད། ད་ད་ད་དུད་འགྲོ་ཅིག་ལེན་ད་ཡིན་ཡག་པོ་འདུག་བ། བུ་ཆུང་སྐྱེ་ས་ལ་ཕ་ཡུལ། ད་ཞིམ་ལེན་མི་ཤེས་ད་གི། དེ་རེད་བུ་ཆུང་སྐྱེ་ས་ཕ་ཡུལ་རེད་བ། དངོས་གནས་རེད་ད་དེ། བུ་ཆུང་རང་གི་ལ་ཕ་ཡུལ་ཕ་ཡུལ་ལ་མཐོང་ས་ཆ། རྩ་བའི་བླ་མ་འཁྲུངས་ས་བསོད་ནམས་རྒྱ་མཚོ་ལ་ཆོས་ཡིན། ཡ་ཆུ་ཆེ་ན་ལ་ཆེ་ཆུ་དགེ་ཆུ་ཆུ་ན་ཆུ་ཆུ་རྟ་ཕོ་ར་ཀྲུ་ངེད་གཉིས་ཆུ་མགོ་གོ་ནས་ལ་ལེ་ཡོང་། ད་ཞབས་ཀྱི་ལེན་ཤེས་མ་ཐག་ད། འབའ་ལ་ཁ་ནས་མ་ཐག་ད་ཅི་ལེན། ད་ཤེས་མ་ཐག་གི། ཡ་ཡ་ཡ། ཁོང་དཔེ་ཡག་པོ་ལེན་ཤེས་གི་ད་དེ་ཡ་རྒན་ཁོང་ཚོ་ལ་ལག་པ་ཚ་སྤྲོད་ད། ལག་པ་ཁྱི་ལེན། ཨོ། ལག་པ་འཁྱག་པ། ལག་པ་འཁྱག་པ། ལག་པ་རྡོ་འདྲ་རེད་སོང་། ད་ཆོག་གི། སྟབས་ལེགས་རིགས་དེ་ནི། ཁྱེད་ཕ་ཡུལ་གང་ནས་རེད་ལ། ང་ཕ་ཡུལ་མགོ་ལོག་རེད། ཨོ། ཁྱེད་འདི་མགུར་གླུ་འདོན་ཤེས། ཧ། མགུར་མོ་འདོན་ཤེས། མགུར་དེ་ཚོ་འདོན་ཤེས། མི་ཤེས། མི་ཤེས། དངོས་གནས། གླུ་ལེན་ཤེས། གླུ་ཡག་པོ་ལེན་མི་ཤེས། གླུ་གཅིག་བླངས་འགྲིག་རེད་བ། དངོས་གནས་དཔེ་ཡག་པོ་ཡོད་རེད་ད། འབྲོག་གླུ་གཅིག་བླངས་ན་ཡང་འགྲིག་རེད་བ། ཡག་པོ་ཡོད། འབྲོག་གླུ་ལེན་ཤེས་མ་རེད་ད། ལེན་ཤེས་མ་རེད། ཁ་ཕོ་དགའ་གི་རེད་ད། ཨ་ལ། མི་རྒན་རེད་ད་ལེན་ཤེས་མ་རེད། ལགས་སོ་ལགས་སོ། སྐུ་ཚེ་རིང་སྐུ་ཚེ་རིང་། ཡ། ཁོང་རོགས་པ་འདི་ད་འདོན་ཤེས་མཁན་ཡོད་ཡ་ཁོང་ཡིན། དངོས་གནས་ཚ་པོ་འདུག་ད་གཅིག་ཕེབས་དགོས་ད། ཡ་ཁྱེད་རྣམ་པ་ཚོ་ཨེ་ཡོད། དེ་མགུར་མོ་འདོན་ཤེས་མཁན་འདུག་ཡོད་རེད་བ། ཨེ་ཡོད་ཁོང་ཨེ་ཡོད། མགུར་མོ་འདོན་ཤེས་ཨ་ལ། གསང་སྒྲོག་འདོན་མི་ཤེས། ཡ་ཁོང་ངོ་ཤེས་གི་འདུག་བ་ཚུར་ཕེབས་དགོས། འདོན་མི་ཤེས་ཟེར། ཨོ་ཡ། ཡ་དེ་ནས་ཁྱེད་ཁ་ཤས་ཅིག་བཏང་དང་ད་ཁོང་གིས་འདོན་ཤེས་ཟེར་གི་རེད་བ། ཡ་རྒན་འདོན་ན་ཡང་ཕེབས། རྒན་ཁོང་གླུ་ལེན་ཤེས་གི་རེད་བ། གླུ་གཅིག་ལེན། ཡ་གླུ་གཅིག་བླངས་དང་བཏང་། ཅི་ལེན་དེ་ལ་ཅི་ལེན། ཁྱེད་རང་བ་ལེན་དང་། ཁྱོད་ལ་དང་པོ་ལེན་མི་ཤེས། ཡ་ཁོང་གིས་དང་པོ་གྲ་སྒྲིག་བྱས་ཡོང་གི་ད། ཡ་ཁྱེད་དང་པོ་མགུར་མོ་ཁ་ཤས་ཅིག་བཏང་ཤོག་ད། ཨོ་ཡ། ཕ་རི་བོང་ཁོ་ལ་དེ་ལ་ཀ་བུ་གུ་རྗེ་བུ་ཡ་ཀུན་ད་ལུ་གེ་ཤོ་ན་ཆུ་འབྲུ་ཡི་ལ་སང་ཤིང་། ཡང་བསྐྱར། ཨོ་ཡ། ད་དུང་ཡང་བསྐྱར་ཡག་པོ་སྐད་ཡང་བསྐྱར་དུ་གཅིག་བླངས་ཤོག་ད་ཁོང་ཚོ་ཚང་མ་གཉིད་ཤོར། ཡ་གཅིག་གཉིས་གསུམ། ཡ་ཐལ་མོ་གཅིག་གནང་དང་དང་པོ་ཡ་ཐལ་མོ་ཨོ་ལེ། ཁྱེད་ལ་མཚོ་ནང་ངོ་བ་སེར་པོ་དང་ང་ལ་གྲོགས་ཚོ་སྐད་ཁྲི་ཁྲི། ཡུལ་ལ་ཤ་ཡུལ་ལ་ཤི་རི་རོ་རོ། ཨ་ལ། ཁྱེད་རོགས་པ་གང་བྱེད་འདུག་ད་ལྟ་དེ། ཨོ་ཁོང་གྲ་སྒྲིག་བྱེད་འདུག་རོ། ཁྱེད་ལ་མཚོ་ནང་ངོ་བ་སེར་པོ་དང་ང་ལ་མཚོ་སྐད་ཁྲི་ཁྲི་དཀར་མོ་གཉིས། ཡ་ལ་རྫ་སུ་མྱང་འགྲོ་མྱང་འདུ་ཡིན། རྒན་ལ་རྫ་སུ་འགྲོ་ས་ལ་ཁ་ཁ་ཡིན། ཁྱོད་ལ་ངོམ་པའི་སེམས་ནང་ཅི་དྲན་དྲན། ང་ལ་དྲན་དྲན་མིག་ནང་ལ་ཆུ་མ་འབབ། ཡག་པོ་རེད། ཡང་བསྐྱར། ཡང་བསྐྱར། ཡ་ཁོང་གི་དུ་ཁོང་ཡང་བསྐྱར་བསྐྱར་བསྐྱར་ཟེར་འདུག་ཡང་བསྐྱར་བསྐྱར་གནང་དང་ཡ། ད་པོ་པ་ལ། ཅག་ཟེར་གྱི་མ་འགྲོ་ལ། ཅག་ཟེར་རོ། ལ་སེམས་མ་གི་ཅེ་ནོ་མ་འདྲེ། ད་པོ་སི་སི་ལ་ཁྲོ་ཁྲོ་ཁོང་ད་ཁུ་ཡུ་རྒྱུ་ཤུན་རང་དགའ་ཨུ་ཡེ་མ་ཤེས་ཡ་ཤུ་བཟོ་རྒྱུ་ལ་མ་ཉེ། ཨོ་ད་ཡག་པོ་རེད་སོང་། ཡ་ཁོང་གང་ཆེན་དུ་ད་འདི་ན་ཚ་ཕེབས་ཤོག་གི། ཡ། ཨོ་ཡ། ཚིག་ལྟ་མི་དགོས་ནི། ཚིག་ལྟ་ག་ཟེར་རོ། ཅི་ཟེར་ཨ། ཡ། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡ་ནང་ལོགས་ཅིག་ཕེབས་ཀྱི་འདུག་རྒན་ཁོང་གི་གླུ་ཅིག་ལེན་འདྲ་གི་མ་རེད་ད་དངོས་གནས། ཡ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡ་ནང་ལོགས་ལ་ཕེབས་ཤོག་ད། དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡ་ནང་ལོགས་ལ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡ་ནང་ལོགས་ལ་གཅིག་ཕེབས་ཤོག་ད། དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཨོ་ལེ། བུ་མོ་ཡི་ཕ་ས་ཆ་གང་གི་བུ་མོ། བུ་མོ་ཡི་ཕ་ས་ཆ་ངི། བུ་མོ་ཡི་ཕ་ས་ཆ་ངི་ཕ་ཡི་ཤུགས་ཀྱི་ཨ་འདུ་བུ་མོ་ཡི་ཆུང་གྲོང་དཀར་བུ་མོ་རི་ཡི་ཨ་འདུ་བུ་མོ་མི་ཁྲ་ཆུང་ཆ་ཆུ་ཆ་ཆི་རེ། སྐུ་ཐང་། ཙམ། སྐད་དེ་ཚེ་ཡ་ཆེ་གི་ཁོང་ན་གཞས་འདོན་མཁན་དེ་འདྲ་ཡོད་ཚེ་ཁོང་རྣམ་པ་གཉིས་ཤོག་ནི། ཡ་བཙུན་མོ་ལགས་ཀྱི་ཡོང་གི། ཡེ་ངོ་ཚ་ཡ་ཡོད་མ་རེད་འོ་ཡ། ཡ། གཅིག་གཉིས་གསུམ། བུ་མོ་ཡ་ཕ་ས་ཟེར་ཟེར་གི་འདི་ནི་གཅིག་ཏི་ཏི་དང་ང་ཐད་གཏོང་ན་སྔོན་མ་གཅིག་གི་སྐད་ཆེན་པོ་གཅིག་བླངས་རེད། དངོས་གནས་སྐད་གྲགས་ཡོད་རེད་ད། སྐད་དེ་ཚེ་ཡ་ཆེ་ཏི་གི་འདུག་དེ་ཡང་གོ་མོ་ཡོ་པ་ས་འཇོ་གོ་ངོ་། ཡ། ཧྲིན་ཏའི་ལྡན་སི་ལགས་སོ་ལགས་སོ་རྒན་ལགས་ངས་ཁོང་ལ་བཤད་ཡོང་ཨ། ཨོ་ཡ། ཡ། བུ་མོ་ཡི་ཕ་ས་ཆ་གོང་གི་བུ་མོ། བུ་མོ་ཡི་ཕ་ས་ཆ་ངའི་ཕ་ཡི་ཤུལ་གྱི་ཨ་འདུ་བུ་མོ་ཡི་ཆུང་སྒྲུང་དཀར་བུ་མོ་རེད་ཨ་འདུ་བུ་མོ། མེ་ཁྲ་ཆུང་ཆ་ཆུ་ཆ་ཅི་རེད། ཡུལ་དུས་སང་མུ་ཏིག་སུན་ཅུ་རེད། ད་ཤ་རི་སེམས་ཀྱི་མུ་ཏིག་རེད། ཤོང་ཡ་རེད་ཤོང་ཡ་རེད་ལོ། ཡག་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 མོ་རེད། ཡག་མོ་རེད། ཡག་པ་རེད། ཡག་མོ་རེད། ཡག་ཅི་ལ། ཁོ་ལ་ནི་ཡག་པོ་རེད། ཁོ་ལ་ནི་ཡག་པོ། ཁྱེད་ལ་ནི་ཡག་པོ་རེད། ངའི་ལ་ལ་ཡག་མ་རེད། དགའ་པོ་གར་གི་རེད་མོ། ཡ་ཡ་ཡ། ད་འདི་ནི་དྲི་བ་འདྲི་དགོས་རེད། ད་དྲི་བ་འདྲི་དགོས་རེད་མ་གཏོགས་ད་ཡང་ང་ཚོ་གཉིད་ཁུག་འགྲོ་ད་ལེ། དྲི་བ་ཅིག་འདྲི་ཡོང་གི་ཡིན། རྒན་ལགས་རྣམ་པ་གྲ་སྒྲིག་ཚར་སོང་། ཁོང་གི་གླུ་དཔེ་སྐད་གྲགས་ཆེན་པོ་དེ་འདྲ་ཅིག་བཏང་སོང་གི་རེད་བ། ཨ་རེད་ལ། ཨོ་ལེ། ཡ། གྲ་སྒྲིག་ཚར་སོང་གི་རེད་བ་རྒན་ལགས། ཡ་རེད། རེད། ཁྱེད་རེད། ཁྱོད། ཁྱེད་རེད་མེད། སུ་རེད། 我给你打个评论，意思就是打个评论啊。你说什么？你说双语啊，我翻译的汉语啊，都可以，意思就是。 谢谢啊，谢谢。好嘞。ཡ། རྒན་ལགས་རྣམ་པ་རེ་རེ་བཞིན་ཡིན་ཨ། ཐོབ་པ་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཆི་ཟིག་འདུག་ཐོབ་པ། ཐོབ་པ་ཟེར་ན་བོད་སྐད་ག་རེ་ལབ་དགོས་རེད་ལ། ཐོབ་པ། ཐོབ་པ། འདི་ཤོ། འདི་ཤོ། ཨོ་དུས་ཚ་ཟེར་ན་རེད་ས་ཟེར་ན་གཅིག་པ་རེད་བ། ཁོང་གིས་ཡག་པོ་ཟེར་སོང་ཨ། དངོས་གནས་དྲང་གནས་ཡ་ཐལ་མོ་གནང་དང་། དངོས་གནས་གཉིད་ཁུག་མ་འདུག་ཡ་直播། ཐད་གཏོང་། ཐད་གཏོང་རེད་བ། ཨོ་ལེ། ཐོབ་པ་ཟེར་ན། ཡ་ཐོབ་པ། ཐོབ་པ་དང་ཆ་ཚར་ཟ་རྒྱུ་རེད་གཏོང་རྒྱུ་རེད། གཏོང་རྒྱུ་རེད་གཏོང་རྒྱུ། ཐོབ་པ། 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 ཡ་ད་ཐད་གཏོང་ན་མ་འགྲིག་རང་འགྲིག་རེད་ཤག་ཁྱེད་བསྟན་འདྲ། ཨ་ལ། ངས་ཕ་ཆེ་ཁྱེད་བསྟན་འདྲ། ཨ་རེད། ལུག་ཁྲི་རེད་མ་རེད། བེ་ཡ་ཅི་ཟེར་ར་རྒྱ་སྐད་བེ་ཡ་ཅི་བོད་སྐད་ལ་ད་ཆི་ཟེར་གི་རེད། བེ་ཡ་ཅི་ཟེར་ན་ངོ་མ་གོ་མྱོང་མེད། དེ་རིང་མ་གཏོགས་གོ་མྱོང་མེད་གི། ཁྱེད་ཀྱིས་གློག་གི་བེད་སྤྱོད་གཏོང་གི་མེད། གློག་བེད་སྤྱོད་བཏང་ནི་མེད། ང་གློག་ལེན་མཁན་མ་རེད་བ། ཁྱེད་ཀྱི་གྲོང་པ་རུ་ན་དེ་གློག་མ་ལ། གྲོང་པ་ང་གྲོང་པ་ཡོད་མ་རེད། དེ་ཁྱེད་མགོ་པེ་མ་འདྲ་ཡིན་དེ་རེད་རྫུ་ཅི། དེ་རེད་ཨང་ངས་ནི་རྩེད་མོ་ལ་རྒན་རྩེད་མོ་ལ་རྒན་ཨང་གི། དེ་རླངས་འཁོར་རླངས་འཁོར་ལ། བེ་ཡ་ཅི་ཟེར་ན་ག་རེ་ཟེར་ད་ངས་དངོས་གནས་ཤེས་གི་མི་འདུག་ད། ད་ཕར་གློག་ཁུངས་ནས་གློག་ཚ་ཁྲིད་ནི་ར། གློག་ཁུངས་ནས་གློག་ཚ་ཁྲིད་དེ་གྲོང་པ་རུ་ན་དེ་ཡི་ཁྲེག་ག་གང་ཆེན་མོ་མ་བཞག་ཡ་མེད་ལ། དེ་གློག་རྡོ་ཡིན་གྱི་རེད། དེ་གློག་རྡོ་ཡིན་གྱི་རེད། གློག་རྡོ་བེ་ཡ་ཅི། མ་ཨ་ཡ་བེ་ཏོ་བེ་ཡང་ཅི་ར་དེ་ཏེ་ཡང་ཅི་དང་ཡང་དེ་བེ་ཡང་ཅི་ཏེ་ཡང་ཅི་ཨོ་དེ་ག་རེ་ཨོ་བེ་ཡང་ཅི་ཨོ་ཏེ་ཡང་ཅི་ཨོ་བེ་ཡང་ཅི་ཨོ་དེ། རེད་ཡ། ད་ཁྱེད་ལ་ཕ་ཚ་འདྲ། ད་བོད་སྐད་ག་རེ་ཟེར་གི་རེད། གློག་རྡོ་མ་རེད་ལེ། གློག་རྡོ་མ་རེད། གློག་རྡོ་མ་རེད། དེ་ནས་ཁོང་གིས་ཤེས་ད་ད་གློག་རྡོ་མ་རེད་ཟེར་ཤེས་ད། ཡ་དེ་ནས་ཅི་རེད། དེ་ངས་ཁྱེད་ཕ་འདྲ་ལ་རེད། དེ་ངའི་གློག་རྡོ་རེད་ཟེར། ཁྱེད་ཀྱི་ཉི་མ་རྒྱ་ལ་ངས་ཚན་འགྲོ་འདོད་རེད་ཡ། དེ་ངའི་ག་ད་རེས་ཚན་འགྲོ་ལ་མ་རེད། ཨོ་དེ་རེད། ད་ངས་ཁྱེད་རེད་མ་རེད། རླངས་འཁོར་ལ་མ་རེད། རླངས་འཁོར་ལ་ད་ལིང་བཟོ་ད་ར་ད་ལ་ཁ་སི་བོད་སྐད་ཁྱེར་ད་ལིང་བཟོ། ད་ལིང་། ད་ལིང་ཟེར་ན་ག་རེ་ཟེར་གི། འཁོར་ལོ་རྟགས་ཅན་འཁོར་ལོ་རྟགས་ཅན་ཕར་གཞུང་ལ་ཕར་ལོང་ཚུར་གཉིས་མེད་ལ། མགོ་ད་ཁ་ནི་ཕར་ཁྲ་གཞུང་ཁ་ནི་དེ་རིང་ཧོ་ར། ད་ལ་འཁོར་ལོ་རྟགས་ཅན། ད་ལིང་ད་ལིང་། ད་ལིང་ཟེར་ན། ཡ་ཚ་སུག་ཅིག་ཁྱེར་ཁྱེར་ཚོ་ག་རེ། ཚ་སུག་ཅིག་རེད། ཨོ། ཚ་སུག་ཅིག་ཚོ་ག་ཚོ། ཚ་སུག་ཅིག་ཚོ་དེ་རེད་བ། དགའ་ལྡན། མ་རེད་མ་རེད་དགའ་ལྡན་མ་རེད་དགའ་ལྡན་མ་རེད། དེ་ནི། ཚ་སུ་ཅི་ཟེར་དེ་སུ་ཡོད། ཚ་པང་ཟེར་ཁྱེད་ཚ་སུ་ཅི་ཡིན་ནུས་ད། དེ་ནས་ཚ་པང་ཨེ། ཨོ་ཚ་པང་དང་ཚ་སུ་ཅི་ཡིན་ད། ཚ་པང་ལ་དགའ་ལྡན་ཚོ་རེད་ར། དེ་ནས་ཚ་སུ་ཅི་ཟེར་ན། ཨོ་ད་ངས་མི་ཤེས་ད་ལ་ཕར་དྲི་ལ། མི་ཤེས། ཨོ་ད་ཡོད་ད། ཚ་སུ་ཅི་ཟེར་དེ་གོ་མི་ད་ལ་ངས་ནས། ལང་ཀ་གི་ཕུ་སོང་འཁོར་ལོ་པ་ལ་དེ་ར་འཕྲུལ་ཆ་ར་བར་ད་ཆེན་པོ་ཞིག་ཧྲུལ་དུ་མ་ར། ད་ལ་བོད་སྐད་ཅིག་ཙམ་ངས་ངོ་མ་ངོས་ནི་མི་ཤེས་ད་ངོ་མ་དྲི་ལ། ལགས་སོ་ལགས་སོ། སེ་མོ་ཚོ་ལ་བས། ད་ཡིན་ངས་ཕར་དྲི་ལ་ངོ་མ་མི་ཤེས་བོད་སྐད་ཅིག་རྒྱ་སྐད་ཡོད་ནི་མ་རེད་དེ་འདྲ། སྐད་ཆ་དྲང་ཐག་བཤད་ནི་རེད་ལེ། ཡོད་རེད་ཡོད་རེད་ཡོད་རེད། དེ་འདྲ་ཡོད་མེད། ཡོད་དགོས་ཤིག་ཡིན་ནི་མ་ཡིན་ཡོད་དགོས་ཤིག་ཡོད་རེད་ཡོད་རེད་ཡོད་རེད། རྩེད་མོ་ལ་ཡོད་ནི་མ་རེད་དེ་འདྲ། ཚ་སུ་ཅིག་ཡོད་པ་ལས། དེ་རླངས་འཁོར་ག་རེ་བཟོ་རེད་དེ་ཚ་སུ་མེད་ན་ད། ཚ་སུ་མེད་ན་ད། ཚ་སུ་ཅིག་ཟེར་ན་མ་ཚ་ཤི་གཏོང་གི། ཚ་སུ་མེད་ན། ག་དྲི་འདྲ་ཅིག་ཤི་གཏོང་འདྲ་ཅིག་མི་ལོ་ན་ཆ་ཐིག་ཟེར་ཟེར་ད་གང་འདི་འདྲ་ཅིག་ད་རེད་ད་རེད། ཁྱོད་དེ་འདི་སྤྲོ་མ་ལོང་མི་ཚ་ཨ་ཁུ། རྒྱ་སྐད་དེ་རྒྱ་སྐད་མ་རེད་བོད་སྐད་དེ་བོད་སྐད་རེད་མི་འདུག་སྐད་ཆ་དྲང་ཐག་བཤད་ན་རེད་ལེ། ཡ་ཡ་ཤང་ལ་ག་རེ་ཟེར་རེད། བན་སུ་ཤང་ཟེར་གི་རྒྱ་སྐད་རྒྱག་ནི་རེད་ན། ད་ངས་ཧོར་རྒྱ་སྐད་དེ་རིང་ཆོག་ངས་ཆོག་རེད་བན་སུ་ཤང་ལ་རྒྱ་སྐད་རྒྱག་དུས་ཅི་འདྲ་ཟེར་གི་རེད་ཡ། ད་ཁྱོད་ཚོར་ངས་མི་ཤེས་ཕར་དྲི་ལ་ད་ལ་ང་མི་ཤེས་རེད་ད་ཚོ། ཡ་ཡ། ང་ཚོ་ཚང་མ་དེ་ཁོང་གི་བཤད་དེ་སྤྱིར་བཏང་སློབ་སྦྱོང་ཅིག་རེད་རེད་དེ་ཁོང་ཕར་འདྲི་ཡ་སློབ་སྦྱོང་རེད་ཁོང་གི་ཡང་དེ་ནས་དེ་ཟེར་ཡ་དེ་ཡང་སློབ་སྦྱོང་ཅིག་རེད་བ། དྲང་མོ་བཤད་ན་ང་འདི་ནས་འདྲི་འདུག་ཡ་དེ་ང་མཁས་མདོག་ཅིག་འདྲི་འདུག་གི་མ་རེད་ད། རེད་རེད། ཁོང་གི་ང་མཁས་པོ་འདུག་ཟེར་ནས་བསམ་གི་ཡོད་ན་ཐང་རེད། དེ་ཉི་མ་རྒྱག་འགྲོ་དུས་ངས་མཁས་པ་ཡིན་ཆ་ཡིན། དངོས་གནས། ངོ་མ་ཚོ་ལ། མ་རེད་མ་རེད། ལགས་སོ་ལགས་སོ། ང་མཁས་པ་མ་རེད། ང་ཅི་ཤེས་མ་རེད། མཁས་པ་མིན་ང་བླུན་པོ་ཡིན་ན་ད་གཟོད་ང་འདི་འདྲ་ཅིག་འགྲོ་བསྡད་ཀྱི་ཡོད་མ་རེད། ཡིན་གྱི་མ་རེད་ཡིན་གྱི་མ་རེད། ཁྱེད་གྲྭ་གྲྭ་ཆེན་པོ་དེ་དེ་ཡིན་གྱི་མ་རེད། ལགས་སོ་ལགས་སོ། ཡ་ཁོང་མཁས་ཨ་ཁྱེད་མཁས་གི། ང་མཁས་པ་ང་མཁས་མ་རེད། ཡག་པོ་ད་དེ་སྤྱིར་བཏང་འདི་འདྲ་ཅིག་སློབ་སྦྱོང་རེད་བ་ཚང་མ་ཕན་ཚུན་གཉིས་ཀ་དེ་རེད། ངོ་མ་ངས་ཁྱེད་ལ་རྩེད་མོ་མེད་ངོ་མ་དེ་བོད་སྐད་ཆུང་འདྲ་བཟོ་ལེ་ནི་ད་དྲན་དེ་ང་བསམ་བློ་གཏོང་དུས་དེ་དྲན་གི་དེ་བོད་སྐད་ད་གྲ་མ་ས་ད་དུ་གུ་གོ་བ་ལོག་མ་རེད། ལགས་སོ་ལགས་སོ། གོ་བ་ལོག་མ་དེ། ང་བོད་སྐད་དགའ་མོ་སྤྱིར་བཏང་གི། ངོ་མ་བཟོ་ལེ། དེ་སློབ་དགོས་རེད་བ་ལ། སློབ་དགོས་ས་ད་ལོ་ཆེ་ལེ་མི་སློབ་དགོས་ད་རེད་ད། ལགས་སོ་ལགས་སོ། ལོ་ཆེ་ན་ཅི་སྣབས་ཚོགས་ལུས་ན་སྤུས་ཚོགས་ཅ་ཆ་ཡིན། དེ་རེད། བོད་ཀྱི་ཐ་སྙད་དེ་ངོ་མ་མེད་དུ་མི་རུང་བ་རེད། ཨ་ཡ། བོད་དང་སྐད་དང་ཡི་གེ་དེ་ངོ་མ་མེད་དུ་མི་རུང་བ་རེད་ད་ད་རེས་ཁ་སང་ལྷག་པར་སོ། ཁྱེད་དེ་དེ་རེད་ད། ཁྱེད་ཟེར་ན་དེ་ངོ་མ་དེ་རེད་ད། ད་རེད་མ་རེད་ཅེས་ཟེར་འདུག་དགོས་མ་ལས་སོ་སོ་ད་རྒྱང་དེ་འདྲ་བྱེད་དགོས། རེད་ན་རེད་ཟེར་གི་རེད་མ་རེད་ན་མ་རེད་ཟེར་གི་ར་ཡ། རེད་ག་ཟེར་གི་རེད། རེད་ལ་རེད་ཅིག་ཟེར། དེ་མ་རེད་མ་རེད་མ་རེད་ལ་རེད་ཅིག་ཟེར་མ་རེད་མ་རེད་ཟེར་ད་ཅག་ཨེ་ཡི་དགོས་པ། རེད་ལ་རེད་ཅིག་ཟེར་མ་རེད་མ་རེད་ཅིག་ཟེར་རེད། རེད་རེད་རེད་རེད། ཨོ་ལེ། རེད་ཟེར་གི་རེད་བ། རེད། འདི་འདྲ་བྱས་ན་ཕྱི་གཏོང་གི་འདྲ་རེད་གོ། མདོ་སོང་འདྲ་བྱས་ན་ངས་འདི་ཐད་གཏོང་འདི་ཁོ་དང་ན་རྒན་ལགས་ཀྱི་ཉིན། རྩོད་པ་ཧ་ཅང་གི་རྒྱག་རྒྱག་དེ་དེ་མི་ཁ་ཤས་ཅིག་གིས་གོ་བ་ཧ་ཅང་དྲང་བོ་ནང་འདུག་གོ་རེད། རེད་ཡིན་ན་འདྲ་ཡིན་ན་སྤྱིར་བཏང་གི་ཕྱིར་ཟེར་ན། བོད་མི་རིགས་ཀྱི་སྲོལ་རྒྱུན་དང་འདིར་ཡར་གནས་དང་རིགས་རྒྱུད་ཡར་འགྲོ་རྒྱུ་གི་གང་ཤེས་ཀྱི་སྤོ་ཐུབ་སོང་ནི། དཔེ་ཆ་རྒན་ལགས་ར་ཡིན་ན། ཨང་དང་པོ་ར་ཡིན་དེ་འདི་གཅིག་རེད། གཉིས་ས་ར་ཡིན་ན་ཁོང་གི་སྒེར་གྱི་དོན་དག་ཡིན་ཡིན་གྱི་རེད། ཨང་གཉིས་ས་ར་ཡིན་ན་སྐད་ཆ་ཕལ་ཆེར་སྒེར་ཤེས་ས་གི་དོན་དག་ཡིན་གྱི་རེད་འདི། དེ་འདི་གི་གཞན་གྱི་ཟེར་གི་ན་100%གི་ཟེར་ཕོད་མ་རེད། ཨང་དང་པོ་ར་ཡིན་ན་མི་རིགས་ཀྱི་ལ་རྒྱའི། ཨོ་དེ་འདྲའི་གི་འགྲོ་ཨེ་ཐུབ་བསམ་གྱི་གི་ལངས་ནས་དེ་འདྲའི་བཞག་འདུག་དེ་མི་སྤྱི་ཚོགས་ར་བྱས་ན་མི་མང་བ་ཅིག་གི་ཨེ་འདི་ད་རྩོད་པ་དྲང་བོ་ཅིག་རྒྱག་འདུག་གོ་རེད། ཨེ་འདི་གཅིག་ནས་ན་བོད་མི་རིགས་ཀྱི་མཐུན་སྒྲིལ་དེ་ངས་མི་ཤེས་གཏོར་བཤིག་གཏོང་འདུག་གོ་རེད། དེ་འདི་གོ་བ་ཧ་ཅང་གི་དྲང་བོ་ནང་འདི་རེད། ནང་དེ་ད་ལྟ་ཕྱིར་ཟེར་བོད་མི་རིགས་ཀྱི་སྲོལ་རྒྱུན་དེ་དང་རིག་གནས་དང་ཚང་མ་གང་ཡར་རྒྱས་འགྲོ་ཨེ་ཐུབ་བསམ་འདྲ་གི་རྒན་ལགས་ཀྱི་ཚང་མ་ཉིད་ཀྱི་སྨན་ཚན་གྱི་ཆེད་ཐོ་རེ་གི་བྱ་ཡར་རྒྱས་དེ་འདི་དེ་འདི་གི་ཨང་དང་པོ་གཅིག་རེད། གཉིས་པ་ར་བྱས་ན་རང་རང་གི་ད་ཡ་ཆེ་ཤེས་མི་ཟེར་ན་འདྲ་ས་ཆེ་ཟེར་ན་དེ་འདི་བཞིན་གྱི་རེད་ལགས་རྒན་ལགས་ཨེ་རེད། ང་ཚོ་ལ། ཨོ་ཡ། ཚང་མ་དེ་གསུངས་དེ་ཡོད་རེད་བ། སོ་སོ་གི་ལས་ཆོག་གི་རེད་བ། རེད་རེད། ཨོ་ཕྲག་དོག་བྱེད་མ་བྱེད་གཅིག་པ་རེད་བ། ཚང་མ་གི་ལས་ཆོག་གི་རེད། ལས་ཀ་སུས་ཐུང་ཡིན་ན་ང་ལ་ཁྱད་པར་མེད། དངོས་གནས་བུ་ཆོག་གི་རེད། སུས་ཐུང་ཡིན་ན་ཕོ་ཆོག་གི་རེད། དངོས་གནས་རེད། བུ་མོ་ཡིན་ན་བུ་མོ་ཆོག་གི། བུ་ཡིན་ན་ཆོག་གི། བུ་མོ་ཡིན་ན་ཆོག་གི། ཚང་མ་གི་ལས་ཀ་ལས་ཤོག་ད་ཅེ་ཅེ་ཕྲག་དོག་བྱས་ནས་ཅེ་ཡག་པོ་རེད་འདུག་ཡག་པོ་རེད་མི་འདུག་ཟེར་ལྟ་མ་འདུག་ར། ཡག་པོ་རེད་མི་འདུག་སོ་སོ་གི་ལས་ཤོག་ད་དེ་ཧ་གོ་གི་རེད་བ། ཚང་མ་གི་རང་རང་ཐུབ་ཚོད་ལས་ཀ་ལས་འགྲོ་བསྡད་ཡོད་རེད། དེ་དེ་རེད་བ། ཨོ་ལེ་རང་རང་ལས་ཀ་རང་རང་རེད། ཨོ་ལེ། སྤྱིར་བཏང་ར་བྱས་ན་ང་རྒྱ་ལམ་ཁྲིན་ཏུའུ་གྲོང་ཁྱེར་ན་མི་ས་ཐིག་མི་ཆ་གང་ཐིག་གྲ་རེ་བཞིན་དུ་ཧ་ལས་པ་མི་ཆེ་གོ་ཆོད་པ་ཆེ་མི་དེ་ད་ཚོང་ལས་ཀྱི་ཧྲང་ར་ཆེ་ཆུང་གི་ལས་མཁན་བཞིན་དུ་དེ་བོད་མི་རིགས་ཀྱི་བོད་སྐད་དེ་རྒྱ་གི་ཧ་ལས་པ་གི་བཀའ་དྲིན་ཆེ་དང་དེ་རིང་ན་སྤྱི་ཚོགས་ཀྱི་དཔེ་ཆ་བཞག་ན་ར་བྱས་ན་ཚོང་ཁང་ནང་མི་གཅིག་ཕེབས་གི་དེ་སྐབས་སུ་ན་འདྲ་ཡིན་ན། དེ་ལས་རྒྱ་སྐད་རྒྱ་སྐད་མེད་གི་བོད་སྐད་བོད་སྐད་མེད་པའི་ཅིག་རྒྱག་གི་དེ་ལས་ཕར་ལན་ཆེ་འདྲ་སྤྲད་གི་མ་རྩ་རྩ་གཉིས་མི་ཤེས་དང་རེད་ན། ད་ཆེ་སྤྱིར་བཏང་གི་ད་བོད་སྐད་ཀྱི་ཕར་ཅིག་རྒྱག་གི་ན་ང་འདྲ་བྱས་ན་སྤྱིར་བཏང་གི་མི་རིག་གནས་ཆེན་འདི་གོ་རྒྱ་ཆེན་ཆེ་མ་རེད་དེ། བོད་སྐད་དག་མ་ཅིག་རྒྱག་གི་ན་སྤྱོད་པ་ཆེ་ཤེས་གོ་ཤེས་མི་འདུག་ད་ཨེ་རེད། དེ་ལས་ཚུར་འདྲ་བྱས་ན། ད་དཔེ་ཆ་བཞག་ན་སྐད་ཆ་གཅིག་བཤད། ཕྱེད་ཀ་ད་ལྟ་རྒྱ་སྐད་བཤད་གི། ཕྱེད་ཀ་ད་ལྟ་བོད་སྐད་བཤད་གི། བཤད་ཡི་སྐབས་སུ་ད་ལ་འདྲ་བཞག་ན་དེ་ལས་གལ་ཆེ་འདྲ་བཞིན་དུ་མ་ད་མི་ཤེས་ད། དེ་ལས་དེ་འདི་དཔེ་ཆ་བཞག་ན་རྒན་ལ་འདྲ་བཞག་ན་དེ་འདི་ལོ་ན། ད་རྒྱ་ཁ་ལ་མ་ཟེར་ན་སྤྱི་ཚོགས་གཅིག་གི་ན་རྒྱ་ཁ་ལ་མ་ཕུ་ཐུང་ཧྭ་དེ་འདི་ཕྱོགས་གཅིག་འགྲོ་ཨེ་ཐུབ་བསམ་གྱི་ཉིད་ཀྱི་མི་ཚན་གྱི་ཆེ་ཡ་གྱི་རེ་བ་འདྲ་གྱི་དེ་འདི་རེ་ན་ཨང་དང་པོ་ར་གྱི་དེ་ཨང་གཉིས་པ་བཤད་གི་དེ་ཆེ་མ་ན་ཨུ་ཚུ་ང་གི་བཤད་ཀྱི་དེ་རེ་རེ་ན་དེ་ཚང་མ་གང་ལོང་གི་ཁོ་རང་འདྲ་གྱི་ན་ད་ལང་ནས་ཐད་གཏོང་ཐོག་ན་བཤད་ཀྱི་གི་རིག་གནས་དེ་གོ་རྒྱ་དེ་འཇོན་ཐང་དེ་ཡོད་མི་ཆེ་མ་རེད་དེ་གང་ལྟར་ར་གྱི་ན་ད་ནི་རི་གི་ཐུང་ཧོ་སྒོ་དེ་ཕར་རྒྱ་ནས་འདི་གི་ཐད་གཏོང་འདི་ཅི་ལྟ་འདི་སྐབས་སུ་དང་ལ་འདྲ་བཞིན་ན་ངོ་མ་ཆེན་གི་འདི་ཧ་ལས་པ་ཕུ་ཚ་ཚོགས་པ་གི་གཅིག་ལ་བོད་ལ་སྦྱང་རྒྱུ་གཉིས་ལ་འདྲ་བཞིན་ན་ད་ཅི་ཁོང་ཁོང་དེ་འདི་གི་ན་ཚང་མ་གང་ལ་བོད་སྐད་རྒྱག་ཡི་དང་ཧ་ལས་པ་བོད་རིགས་གི་ཚང་མ་གང་ལ་ཡར་རྒྱས་འགྲོ་ཡི་ཐབས་ཅི་འདྲ་རེད། དེ་ནས་དེ་འདི་གི་སྤྱི་ཚོགས་གི་གང་ལ་འདི་གི་རྩོད་པ་རྒྱག་དེ་ཕོ་མོ་འདྲ་མཉམ་གི་བར་རྩོད་པ་རྒྱག་དགོས་རེད། ད་འདི་གི་མཁས་པ་དང་མཁས་པ་བར་རྩོད་རེས་རྒྱག་མཁས་པ་དང་མཁས་པ་བར་རྩོད་རེས་རྒྱག་གི་ནི་ང་འདྲ་རེད་གི་དེ་ན་ཆེ་བ་མ་རེད། སྡེ་དགེ་གི་འདྲ་རྒྱག་ནི་གཞན་ནི་སྤྱི་ཚོགས་འདྲ་རྒྱག་ནི་ང་འདྲ་རྒྱག་སྡེ་དགེ་གི་མ་རེད། འདི་དཀར་མཛེས་འབའ་ཐང་གི་མི་གི་རེད། དེ་འདྲས་རེད། སྤྱི་ཚོགས་འདྲ་རྒྱག་ན་དེ་འདྲས་རེད། དེ་མཁས་པ་དང་མཁས་པ་བར་རྩོད་པ་རྒྱག་དེ་རང་འདྲ་གི་ཕོ་རང་འདྲ་གི་གི་གསང་ཚིག་གི་མདོ་སྡེ་རྩ་གཅིག་བཤད་ཀྱི་ན་དེ་འདྲ་གི་རེད། གྲོགས་པོ་ལ་ཚེ་རིང་གི་ཤེས། ཨོ་ཡ། ཡ་ཐང་གི་དེ་མུ་མཐུད་ནས་ཡང་ང་ཚོ། ཡང་འཇོག་གཉིས། ད་ས་གཉིས། ད་ས་གཉིས། ད་ས་གཉིས་ར། ཨོ་ཡ། ཡ་རྒན་ཁོང་ཡིན་ཨེ་རེད་ལ། འདི་ཀོང་ཇོ་ཀྲན་ཟེར་ནི་བོད་སྐད་ག་རེ་ལབ་དགོས་རེད། དེ་འདྲ་ལ། རིན་ཁུར་རེད་ར་འགྲོ་ཁུར་རེད་ཟེར་ན་རིན་ཁུར་རེད། ད་ཅིག་དེ། སྤྱི་སྤྱོད་རླངས་འཁོར་རེད་བ། འགྱོ་ཧོ་ནོ་དེ། སྤྱི་སྤྱོད་རླངས་འཁོར་རེད། སྤྱི་སྤྱོད་རླངས་འཁོར། ཨོ་ཡ་འདི་ག་དེ་ཞེ་ཚད་ཡེ་ཤེས། ཞེ་ཚད་ཡེ་ཤེས་ཞེ་ས་དེ་འདྲ་ཡོད་རེད་བ། ཞེ་ཚད་མི་ཤེས་ལ། ཡ་ཁོང་ཅན་ཞེ་ཚད་ཡེ་ཤེས་ཞེ་ས་ཡེ་ཤེས། ཤེས་ཤེས་རེ་རེ་གཉིས་རེ་ཤེས། ལགས་སོ་ལགས་སོ། ཡ་ལུས་ཟེར་ན་ཞེ་ས་ག་རེ་འདྲ། སྐུ་ལུས། སྐུ་ལུས། སྐུ་ལུས་མ་རེད་ལ། སྐུ་ལུས། ཨོ་ལ། ཡ་ལག་པ་ཟེར་ན། ཤ་ལ། སྐེ་ཟེར་ན། སྐེ་ལ་རྒྱ། རྒྱ་ཨེ། རྒྱ་མ། མ་རེད་དེ་མི་ཤེས། མགོ་རེད་བ། མགོ་རེད། མགོ་རེད། ཡ་ཡ་ཡ། མགོ་རེད། ཡ་ཡ། ཡ་ཨ་མཆོག་ལ་རྣ་བ་ལ། སྙན། སྙན་རེད་བ། རེད། སྣ་ལ། ཤངས། ཤངས། ཨོ་ཡ་ཁ་ལ། ཞེ། ཞེ། ངོ་ལ། ཞལ་ངོ། ཞལ་ངོ་ཞལ་རས་རེད་བ། ཞལ་རས། ཡ་རྐང་པ་ལ། ཞབས་སོ། ཞབས་སོ། ཞབས་སོ་མ་རེད། དེ་རེད། དེ་མི་ཤེས། ཨོ་ཞབས་ཟེར་འདྲ་རེད་བ། ཞབས། ཞབས་ཟེར་འདྲ་དེ་ཡོད་རེད། ཡ་དེ་ནས་ཉན་ཟེར་ན། ཉན། སེམས། སེམས་རེད་བ། རེད། སྐྱི་པགས་ཟེར་ན། མ་སྐྱི་ཡོང་པ་སྐྱི་པགས། ད་མི་ཤེས། གྲོང་ཟེར་གི་རེད་བ། གྲོང་། ཨོ་ལེ་དེ་ནས་རྣ་བའི་ཉན་ཟེར་ན། སེམས། སེམས་རེད་བ། ཨོ་ད་ལྟའི་སེམས་རེད་དེ་ཡོད། ཨོ་ཡ། ཞེ་ཚད་ཡེ་ཤེས། མི་ཤེས། ཁོང་གི་ཡེ་ཤེས། ཡ་དེ་ནི་ང་ཚོ་འདི་ནས་ཐ་སྙད་སྐོར་ནས་ཀྱི་སློབ་སྦྱོང་བྱེད་སོ་རེད། ཨོ་ཡ། ཡ་ཆེན་ཟེར་ན། ཡ་ཆེན་ཟེར་ན་སོ་ཤིང་། སོ་ཤིང་རེད་བ། ཧྲུའུ་པའོ་ཟེར་ན། ཤེས་ནི་མ་ཤེས་རྫོགས་སྐོར་བྱེད་གོ། དཔེ་ཁུག་དཔེ་ཁུག་རེད་བ། ཆེན་པོ་ཟེར་ན། དངུལ་ཁུག་དངུལ་ཁུག་དངུལ་ཁུག་རེད་བ། ཨོ་ཡ་ཐི་པའོ་ཟེར་ན། ཐི་པའོ། ཐི་ཡོད་དུ་ཁོག་ཚོ་ལས་པ་ལེན། ཐི། ལ་ཁོག་ཨོ་ཧོ་ལ་ཁོག་རེད། ཁོང་ཡག་པོ་ཤེས་ད། ཡ་ཧྲ་ཙི། ཚོ་ཁྲུ། ཧྲ་ཙི། ཡིན་ལ། ཕ་ཟེར་བ། ཕ་ཟེར། ཕ་ཟེར། ཤི་དོ་ཤི་དོ་དོ་ཆ། ཤི་ཧྥུན་ཟེར་ན། ཟླ་ཟེར། ཟླ་ཟེར། ཤང་ཧྲུའེ། དྲི་ཞིམ། སྤོས་ཆུ། སྤོས་ཆུ་ཟེར། སྤོས་ཆུ་ཁོང་ཤེས་འདུག་ཨོ་ཡ། ཧྲུའུ། ཧྲུའུ་ཅ། མི་ཤེས་ད་མི་ཤེས་ངོ་མ་མི་ཤེས། སོ་མོ། སོ་མོ། ཧྲུའུ་ཅ། ཧྲུའུ་ཅ་མ། ཡ་ཧྲིན་ཁ་འདི་ལ་ཅི་ཟེར་རེད། ཧྲིན་ཁ། སྐད་འབོད། སྐད་འབོད། ཡ་ཡི་ཅ། ཡི་ཅ་མི་ཤེས། ལ་ཤན་རོ་ལ་བ། ཨོ་ཡ། ལ་ཤན། ཡ་ཏེན་ཁྲི། གློག་མེ། ཏེན་ཁྲི། གློག་རྡོ། གློག་རྡོ། གློག་སྣུམ་གློག་རྫས་དེ་ཚོ་ཚང་མ་ལབ་ཆོག་གི་འདུག་གློག་རྫས་འདྲ་ཟེར་ན་ཚང་མ་གོ་གི་ཡོད་ས་རེད་བ། ཧྥུ་ཡིན་ཅི་ཟེར་ན། ཧྥུ་ཡིན་ཅི། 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 ཧྥུ་ཡིན་ཅི་དང་འཕྲུལ་ཆས་རེད། འཕྲུལ་ཆས་རེད་ཁྱེད་རེད། ཧྥུ་ཡིན་ཅི། འཕྲུལ་ཆས་རེད། དེ་ལྕགས་པར་འཕྲུལ་ཆས་ནང་པར་དང་འཕྲུལ་ཆས་ཚོགས་ཆ་ཆུག་ཅེ་རེད། ལྕགས་པར་ཆས་རེད་བ། ལྕགས་པར་ཆས། ད་དེ་འདྲ་པོ་རེད། ལབ་ད་དགོས་ར། ལན་ཆུ། སྤོ་ལོ། དགུང་ལོ། དགུང་ལོ། ལན་ཆུ་དགུང་ལོ། ཨོ་ལེ། ཛུ་ཆུ་ཟེར་ན། ཛུ་ཆུ། རྐང་རྩེད་སྤོ་ལོ། ཨོ་ལེ། རྐང་པའི་ཟེར་ན། སྨྱུ་གུ། སྨྱུ་མ། ལྕགས་སྨྱུག་ལྕགས་སྨྱུག་ལྕགས་སྨྱུག་རེད་བ། ནོན་ཆི་ཟེར་ན། ནོན་ཆི། མི་ཤེས། དྲོད་རླངས་རེད་བ། པེ་པའོ་ཟེར་ན། མི་ཤེས་ད་མི་ཤེས་མེད། པེ་པའོ། རྒྱབ་ཁུག་རེད་བ། ཨོ་ལེ། ཡ་ཡང་ཐའི་ཟེར་ན། ཉེ་ར། ཉེ་ཆམ། ཉེ་ར་སང་ལ། ཧྥང་པེ་མེན། འབྱོར་ཐོ། འབྱོར་ཐོ་རེད། ཨོ་ཡ། ལ་ཇའོ་ཟེར་ན། སོ་པན། ཨོ་ལེ། ཀ་ཙི། ཉིམ་འབྲུ། ཨོ་ལེ། ཕུ་ཐའོ་ཅུ། ཕུ་ཐའོ་ཅུ། རྒུན་འབྲུམ། ཨ་རག་རྒུན་ཆང་རེད་བ། ཨོ་ཡ། ཧུང་ཁྲ། ཇ་མ། ཇ་མ། ལུས་ཁྲ། ཇ་ལྗང་། ཇ་ལྗང་། ཁ་ཧྥེ་ཟེར་ན། ཚིག་ཇ། ཚིག་ཇ་རེད་བ། ཨོ་ལེ། ཡ་མོ་ཐོ་ཁྲི་ཟེར་ན། འཕྲུལ་རྟ། འཕྲུལ་རྟ། སི་སི། ངའི་ཨ་ཕ་ཚོ་རེད། ཨོ་ཡ། ཁོང་ཡག་པོ་ཤེས་ཀྱི་རེད་བ། ཡ། ཡ། ཁ་པ་ཟེར་ན། ཐའི་ཅུ། ཁ་པ། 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 ཨ་ད་བ་གི་ནི་ཕ་ཁ་ལ། ཐའི་ཅུ། ཐའི་ཅུ། ཨོ་ཀྲོ། ཡ་ཁ་པ་ཅི་རེད། ཨོ་ཀྲོ་ཅི་རེད། ཐའི་ཅུ། ཏིག་ཏོག་ཏིག་ཏོག་རེད་བ། ཁོང་གིས་ཡག་པོ་ཤེས་ཀྱི་འདུག་ཚད་ལྡན་ཚུལ་མཐུན་རེད་འདུག་བ། ཨོ་ཡ། བྱུག་པ། བྱུག་པ་ཟེར་ན། ཆང་ཁང་། ཆང་ཁང་རེད་བ། ཨོ་ལེ། ཡ་ད་ཧོ་ཅི་ཟེར་ན། མེ་ཆ། མེ་ཆ་རེད་བ། ཨོ་ཡ། ཡུའུ་ཀྲེན་ཅུས། ཡུའུ་ཀྲེན་ཅུས། ཡུའུ་ཀྲེན་ལ། སྦྲག་སྲིད། ཀྲུང་གོ་སྦྲག་སྲིད་རེད། ཀྲུང་གོ་སྦྲག་སྲིད། ཀྲུང་གོ་སྦྲག་སྲིད་ཟེར་དེ་རེད་གི་མ་རེད། ཡ་ཝ་ཅོ་ཅི་ཟེར་ན། ས་རྐོ། ས་རྐོ་ལ་རེད། ས་རྐོ་འཁོར་རེད་བ། ས་རྐོ་འཁོར། ཡ་ཧུང་ཏུན་ཟེར་ན། གློག་དམར། ལུས་ཏུན། ཇ་ལོང་། གློག་ལྗང་། གློག་ལྗང་། ཟླ་ལྗང་ཟེར་ན་འགྲིག་གི་རེད་བ། ཨོ་ལེ། ཡ་ཤིང་ཀ། ཤིང་ཀ་ལོ་ཅི་ཟེར་གི་ད་ངས་ཡ། ཆུ་ཀ་ཟེར་ན་འགྲིག་གི་རེད་བ། ཡུལ་མི། མ་རྨོས་ལོ་ཏོག་མ་རྨོས་ལོ་ཏོག་མ་རྨོས་ལོ་ཏོག་ཕིང་གོ་ཟེར་ན། ཀུ་ཤུ། ཀུ་ཤུ། ཀུ་ཤུ་རེད་བ། ཤི་ཧུང་ཧྲི་ཟེར་ན། ལྡུམ་སྒོང་། ལྡུམ་སྒོང་རེད་བ། ཨོ་ཡ། དུ་ཏོ། ཞོག་ཁོག་ཞོག་ཁོག་རེད་བ། ཁུ་གོ་ཁུ་ལ་ཟེར་ན། བེ་སི་ཁ་ན། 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 ཨོ་ལེ། ཡ་ཕི་ཇོ་ཟེར་ན། སྦུ་ར། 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 ཨོ་ཡ། ཧུང་ཉོ་ཟེར་ན། གླང་དམར། གླང་དམར་རེད། ཡ་ཤང་ཇའོ་ཟེར་ན། ངང་ལག་ངང་ལག་ངང་ལག་ཨེ། ཨོ་ལེ། ཡ། ད་དེ་ཚོ་བཀག་གི་འདུག་ཞི་ཅི་ཟེར་ན། ཁྲུས་ཁང་། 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 ཁོང་ཡག་པོ་ཤེས་གི་འདུག་ཡ་རི་ཧྲུའེ་ཆི། གྲོས་མཐུན་ཅི་ཟེར་ཅི་ཟེར་ན་ངས་ཤེས་མ་རེད། གྲོས་མཐུན་ཡ་ལ། ཁོང་རོགས་པ་ཅིག་རྒྱག་ཏུ། མི་ཤེས་མི་ཤེས་ད་མི་ཤེས། རོགས་པ་ཅིག་མི་ཆོག་རོགས་པ་རྒྱག་བསམ་མ་དེ་རྩེད་མོ་རྫོགས་འདུག་ཡ་རི་ཧྲུའེ་ཆི་འདི་ན་ཡི་གེ་ཅིག་རྒྱབ་ད་ཁྱེད་རྣམ་པ་ཚོ། རི་ཧྲུའེ་ཆི་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། རི་ཧྲུའེ་ཆི། རི་ཧྲུའེ་ཆི་ཟེར་ན་བོད་སྐད་ག་རེ་ལབ་དགོས་ཡིན་ན། ཆུ་གསོ་བྱེད་རེད་བ། འོ་ཆུ་གསོ་བྱེད། ཁྲུ་ཙུ་ཁྲི་ཟེར་ན། རླངས་འཁོར། རླངས་འཁོར་རེད་བ། རླངས་འཁོར། རླངས་འཁོར་རེད། འོ་ལེ། རླངས་འཁོར་རེད་བ་ལ། ཨོ་ཡ་རེད་རེད། འོ་ལེ། ཡ། མེ་འཁོར་འབབ་ཚིགས། དེའི་ཐད། དེའི་ཐད་ཀྲ། ས་འོག་རླངས་འཁོར་ཟེར་ནས། ས་འོག་ས་འོག་ཟེར་ན་འདྲ་དེ་དོང་འཁོར་ཟེར་ན་ཡང་འགྲིག་གི་རེད་བ། དོང་འཁོར་ཟེར་ན་འགྲིག་གི་རེད། ཧྥེ་ཅི་ཁྲང་། གནམ་གྲུ་འབབ་ཚུགས། གནམ་གྲུ་འབབ་ཚུགས། གནམ་གྲུ་ཚུགས་འགྲོ་དགོས་ད་ནི་གནམ་གྲུ་དེ་གནམ་གྲུ་དེ་ཅི་རེད་དོ་ར་གི། ཚུགས་འགྲོ་ཅག་འགྲོ་འདུག་ ཚང་མ་རྩེད་མོ་ལབ་མཁན་ཁོང་ཟེར་སྤྱི་བཏང་འདྲ་ཡོད་དེ་དེ་ཚོགས་བཅར་དགོས་མ་རེད་བ། གནམ་གྲུ་དེ་ཡང་འཕུར་འགྲོ་གི་རེད་བ་ཁོ། དེ་ག་རེ་ཡིན། གནམ་ཐང་རེད་བ་གནམ་ཐང་། གནམ་ཐང་ཟེར་ལབ་ད་ཨ་ནི་ལྟ་ག་འདྲ་དེ་ཡོད་རེད་བ། ཨོ་ལེ་ད་ཁོང་ཡག་པོ་ཤེས་གི་རེད་མ་རྩ། ཡ། ཡ་འདི་ན་ཕེབས་ཤོག་ད། ཁོང་རྣམ་པ་ཚོ། གཅིག་ངས་འདི་ནས་ཡར་བདམས། ཁོང་ཡིན་ན། དེ་སྒོར་མོ་འདོན་ཤེས་མཁན་ཡོད་ཡ་ང་ཚོ་སྒོར་མོ་ཅིག་འདོན་དགོས་ཤག་འདོན་མི་ཤེས་ལེ། ཨེ་ཤེས། ཁོང་གི་ཨེ་ཤེས། མི་ཤེས་མི་ཤེས། མི་ཤེས། དེ་ནས་ཅི་ཤེས་ལ། རྩ་བ་ཟ་ཤེས། ཡ་དེ་ཡག་པོ་རེད། ཅི་ཟེར་ཁོང་གི་ཅི་ཡིན་ནང་ལ་ཟེར། ཡ་ཡ། འདི་ན་ཁ་སྐད་ཅིག་དང་། ཁོང་རྣམ་པ་གདོང་ཤེས་མི་ཤེས། རྒྱ་རེད་ད། རྒྱ་རེད་ད། རྒྱ་སྒོར་མོ་དེ་འདྲ་ཟེར་མ་རྒྱ་མ་རེད་བོད་རེད་ད་དངོས་གནས་རེད། གཙོ་བོ། མེད་རྒྱ་སུ་རེད་ཟེར་ད། བོད་རེད་ད། མེད་ཟེར་ཡིན་ད་མ། བོད་རེད་ད་ཕ་ལ་ཚང་བོད་མ་རེད་མ་རེད་མ་རེད། འགྲོ་ལོ་མ་རེད། དེ་ཁོང་ཚོ་ཡང་དེ་འགྲིག་གི་མ་རེད་བ། དེ་ཐད་ཀར་དེ་འདྲ་འགྲོ་མྱོང་མ་རེད། བཀའ་དྲིན་ཆེ་ཨ། དེ་ཡང་ཟེར་ཡོང་གི་རེད་ད། ང་ཚོ་ཡང་མི་རེད་བ། མི་ཡང་མི་རེད་ད། ཨོ་ལེ། ཨོ་ཡ། ཡ་དེ་ངེད་གཉིས་གཅིག་འགྲོ་ད་ཡ། ཡ་གཅིག་སོང་ཟེར། ཡ་གཅིག་སོང་ད་ཡ། ཁྱོད་དང་པོ་གཅིག་སོང་ད་ངེད་ཆ་རེད་བ། ཁོང་དང་པོ་གཅིག་འགྲོ་གཅིག་ད། སྐད་ཆ་གཅིག་དྲིས་ན་འགྲིག་གི་རེད། གཅིག་དྲིས་ད་གཅིག་ག་རེ་ཟེར། སྐད་ཆ་བཤད་ཆོག་ཟེར། ཨོ་ཡ། སྐད་ཆ་བཤད་ཆོག་དེ་དེ་འདྲ་ཅིག་འགྲོ་ཆོག་རེད། འདི་གཉིས་བར་ལ་འཛིང་བཟོ་མ་འདུག་གི། རྩེད་མོ་བཟོ་རྩེད་མོ་བཟོ་འདུག་ལ་ངས་རྩེད་མོ་ཅན་ཅན་རྩེད་མོ། ཅོ་ལ། འཛིང་ཅོ། མ་འཛིང་ད་ལོག་མ། མ་རེད་ནང་པ་སངས་རྒྱས། ཆོས་ལ་འགལ་བ་རེད་ད། རྫུན་རྫུན་ཟེར་ན་ཡང་ཅིག་ཆོས་འགལ་བ་ཆེ་ཡ་ཅིག་རེད་ད། མ་རེད་མ་རེད་མ་རེད། ཆོས་སྙིང་པོ་རྫུན་རེད། རྩེད་མོ་དོ་རེད། རྩེད་མོ་དོ་རེད། དེ་ཡོང་མ་རྩེད་མོ་དོ་ར་སོ། ད་ང་མགོ་གཟེར་ད་གི། མགོ་མེད་ཀྱི་ཨ་ལགས་ཚེ་བརྟན། ཨེ་མགོ་མེད་ད། ཐད་གཏོང་ནང་ཁྱེད་ཀྱི་ཁྱེད་ཉེ་འབྲེལ་ཡིན་ཟེར། ཨོ་ཡོད་ཀྱི་མ་རེད། ངས་ཉེ་རེད་ཐད་གཏོང་ནང་། ཁྱེད་ཉེ་འབྲེལ་ཡོད་མ་རེད་ལ། ཡོད་མ་རེད་ཡོད་མ་རེད། ལགས་སོ། ཨོ་ཡ། མ་རེད་མ་དེ་འདྲ་ལབ་ཉན་མ་རེད། དང་རེད་རེད་ད། ཨོ་ཡ། སྒོར་མོ་འདོན་ཤེས་གི། སྒོར་ལ་འདོན་ཤེས་སྒོར་མོ། སྒོར་མོ་འདོན་ཤེས། སྒོར་མོ་འདོན་ཤེས། ཨ་ལ་ཡེ་ཅང་མོ་འདོན་ཤེས། སྒོར་མོ་སྒོར་མོ་འདོན་ཤེས། སྒོར་མོ། ཨོ་ལེ། སྒོར་མོ། འདོན་ཤེས། ཨ་ལ། ཡེ་དེ་གི་དེ་ལ། འདི་ཟེར་འདི་ཟེར་ད་ཡེ་ཚ་ཡོད་འགྲོ། འདོན་ཤེས་དེ་ཁྱོད་འདི་སྤྲོ་མོ་འདོན་ཤེས་དེ་ད་ལྟ་བརྗེད་སོང་ཟེར། ཨོ་ཡ། ལག་པ་ཚུར་སྤྲོད་ཤོག་ད། ཡ་འདི་ན་ཚུར་ཕེབས་ཤོག་ཡ་ཁོང་འདི་ན་ཡ་ཕེབས་ཤོག་ད། ཁོང་ཡག་པོ་འདོན་ཤེས་རེད། ཨོ་ཡ། ཡ། ད་རེད་ད། ཡ་ལག་པ་ཚུར་སྤྲོད་ད། ཨོ་ལེ། ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ། ཡ། དང་པོ་ཁོང་ཡིན། ཕ་རི་བོང་ཁོ་རེ་དེ་ལ་ཀ་བུ་གི་རྗེ་བུ་ཡ་གང་ཐ་དུ་མི་ད་མ་ལོ་སེ་དེ་རྗེ་མ་བཞིན། ཨོ་ཡ། ལ་དྲན་མ་རེད་ད་ཉིན། ལྷ་མ་དྲན་ཅི་བྱུང་མ་ཐུབ་ཚེ། ཕ་རི་བོང་ཁ་དེ་ལ་སེ་མ་ར་ལ་ད་ཡོད། སེ་མ་ས་ས་ཡོད་ན་ར་མི་ཕ་ལ་རྒྱུ་ཡོད། ལགས་སོ་ལགས་སོ། ཨོ་ཡ། དེ་ནི་ས་ཅི་དང་ས་ཅི་དང་ཅི་པ་པོ། བུ་མོ་གི་དོ་ཡ་ལ། དངོས་གནས་དྲང་གནས། དེ་ནི་ངས་ཕ་ལད་མོ་རྒྱུན་འདི་ཆོས་ཤ་འགྲོ་ཡིན། ཨོ་ཡ། ཆུང་འདྲིས་ངེད་གཉིས་དམ་པ་རྡོ་ལ་རི་མོ་བྲིས་ཡིན། ལོ་གསུམ་ཆ་པ་འབའ་ན་རི་མོ་ཡིན་ས་ལ་མ་རེད། ད་དྲན་མ་རེད་ལ་དྲན་མ་རེད་མ་ཚ་རེད་ད་ཅི་རེད་ལ་ཆེན་འདུག་ད་ཆུ་ཡིན། མ་ཚ་དྲན་མ་རེད་ཁྱོད་འདི་ཤ་ཚ་ཤི་ལེ། ད་རྗེས་ཚ་ཡི་འདུག་ལ་སྤྲོ། ད་ཅི་ ཡ་ཅི་ལ་ཅི་གི་ཅི་ལ་ཅི་ཟེར། ཡ་ཅི་ཅི་ནི་ཆེ་ཞིང་རྒན་ཅི་ཅི་ནི་ཆུང་ཞིང་། རྟ་ཕོ་རོ་ཏྲི་ངེད་གཉིས་ཆུ་མགོ་སྐོར་ནས་སླེབས་ཡོང་། ཨོ་ཡ་ད་ཁོང་། ཕྱི་ནས་དཀར་ཡོལ་དཀར་དཀར། ནང་ནས་འོ་མ་དཀར་དཀར། བསམ་པ་ཨེ་དཀར་མི་དཀར། དཀར་ཡོལ་ནང་ལ་ལྟ་ཆོག་ད་ཅི་ཟེར་གི་འདུག་ད་ཅི་མགོ་ཅིག་མགོ་ལུག་ཟེར། ངས་དྲན་མ་ཐུབ་ན། ལ་ཕ་གི་དཔུང་ཁག་དེ་ལ་ཀ་བུ་ཀི་ཅིག་ཕུལ་ཡོད་ཟེར། གན་ཐ་ལུག་གི་ཞོ་ན་ཆུ་འབྲུ་ཡིན་བསམ་ཞིང་ཟེར། ཕ་རི་བོང་ཁ་སྟེང་ལ་དཀར་བུ་ཀི་ཅིག་ཕུལ་ཞིང་། གན་ཐ་ལུག་གི་ཅི་ཡོད་དེ་ཆུ་འབྲུ་ཨེ་ཡག་དྲན་སོང་། ཁྱེད་ནི་ང་ལ་དགའ་ན་སྒོ་ལ་ཐུག་ཐུག་རྒྱུ་ཤོག་ང་ནི་ཁྱེད་ལ་དགའ་ན་སྒོ་ཡི་འདམ་བུ་བྱེད་ཆོག་ད་ངེད་གཉིས་འགྲིག་ཚར་ཐལ། དེ་ས་གཅིག་གི་ས་གཅིག་གི་ས་ས་ས། ད་དེ་ངས་མི་དྲན་མ་རེད་ལ་དྲན་མ་རེད། དྲན་མི་དྲན། ངོ་ཚ་ལ་རེད་ལ། ངོ་ཚ་འདོད་མ་རེད། ཅུང་ཅུང་མ་ཙུ་ཡོད་ཙུ་ཡོད་སེམས་ཀྱི། ཅུང་མ་ཅན་ཙི་གོ། ཅུང་མ་ཙུ་ཡོད་ཙུ་ཡོད། ཁྱེད་གཉིས་བར་ལ་ཙུ་ཡོད། ཁྱེད་གཉིས་བར་ལ་ཙུ་ཡོད་ཅན་ཡོད་གོ། རྗེས་ཚ་ཡོད་ལ་དྲོ། ཅུང་མ་ཙུ་མི་ང་ཡིན། ཅུང་མ་ཙུ་ཡོད་ཙུ་ཡོད། ཨོ་རེད་རེད། ཅུང་མ་ཙུ་ཡོད་ཡོད་ཙུ་ཡོད། ཅིང་གི། ལ་རྗེས་ཚ། ཅུང་མ་ཙུ་ཡོད་ཙུ་ཡོད། ཅུང་ཆི་ལུས་མི་ང་ཡིན། ཅུང་ལོ། ཅུང་ལོ། ཅུང་ལོ་བརྒྱད་དེ་ཅུང་ས། ཅུང་ལོ་བརྒྱད་དེ། ཅུང་ལོ་བརྒྱད་དེ་ང་ཡིན། མི་བརྒྱད་དེ་ཡང་ང་ཡིན། མི་བརྒྱད་དེ་ང་ཡིན། ང་ཡིན་ཁོ་ཡིན་ཟེར། ཅུང་ལོ། ཅུང་ལོ་བརྒྱད་བདག་པོ་ང་ཡིན་ཁོ་ཡིན་ཟེར། བདག་པོ་ང་ཡིན་ཁོ་ཡིན། ལ་དྲན་མི་ད། ད་དྲན་མ་ད། ད་དྲན་མི་ད་ལེ། ད་ལ་དྲན་མ་རོ། ཡ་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 ཀི་ཚེ། ལེན་ཤེས་མི་ད་ལེ། ངས་མི་ལེན་ཤེས་མ་རེད། ངོ་མ་ཡིན་ན་སྤྲོ་བ་ཡོང་འདྲ་ལེན་ཤེས། ལེན་ཤེས། ཁོང་རྣམ་པ་ཚོ་ལེན་ཤེས་ཀྱི་ཡོད་རེད། བོད་ལ་སྐྱིད་པོ་བྱས་ན་ལེན་འདོད་མི་ཤེས་ད་ཅོག་གི། མ་རེད་ལ་དྭགས་རེད། ཁྱེད་ཅུང་མ་རེད། ཡིན་གཅིག་མིན་གཅིག་ལ་སྟོང་པ་འགྲོ་མྱོང་མ་རེད། ཡ་འདི་ནས་ཕར་ཅིག་འགྲོ་རེད། དེ་ནས་ཁོང་རྣམ་པ་ཚོ་ཤེས། ཡ་ཤེས་མ་རེད། ཡ་དེ་ནས་ཕར་འགྲོ་ས་ཡོད་ས་མི་འདུག་སེ།